ལོ་རྒྱུས་འདྲ་པོ་བསྡུས་བསྡུས་ཅིག་ཞུས་བཞག་པ་ཡིན་ན། འཇམ་དབྱངས་མཁྱེན་བརྩེ་དབང་པོ་དགུང་ལོ་41་42ནང་ནས་སྐབས་སུ་དེ་ནས་གཟིམ་ཆུང་གི་ཐེམ་པ་སྤངས་ཟེར་དུས་ད་ཁོང་ཕྱི་ལོགས་ཕེབས་ཀྱི་མེད་གསུངས་པ་རེད། ཕྱི་ལོགས་བསྟན་པ་རེད། སྐུ་མཚམས་ནང་བཞུགས་ཟེར་བ་ད་སྐུ་མཚམས་བཞུགས་ཟེར་བ་ནི་ད་གང་ཅི་གཟིམ་ཆུང་ནང་ནས་ཕྱི་ལོགས་ལ་མ་བསྡད་དེ་ནས་སྐུ་ཚེ་ཧྲིལ་པོ་དེ་ལ། དེ་ནས་ཡིན་ན་ཡང་ཁོང་ལ་ཡང་ཅིག་སྔགས། མི་དེ་ཚོ་སྔགས་གནང་གི་ཡོད་ས་རེད། ཁྱོད་ཡར་སོང་མི་ནི་མར་གཏེར་ཅིག་ལེན་ཤོག་ཡར་མར་སོང་མི་ནི་གཏེར་ལེན་ཤོག་ཟེར། བྱས་ཙང་གཏེར་རྫས་མང་པོ། ད་ལྟ་དཔེར་ན་མཆོག་གྱུར་གླིང་པ་དང་ཁོང་རྣམ་པ་ཕར་སྔགས་ཚུར་སྔགས་བྱས་ནས་གཏེར་བཞེས་པ་དེ་མང་པོ་ཡོད་པ་རེད། དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་ཡང་སློབ་མ་བོན་པོ་ཡང་མང་པོ་རེད། དེ་ནང་ནས་བོན་པོ་གི་གཏེར་སྟོན་ཅིག་ཡོད་ས་རེད། བོན་གཏེར་ཚེ་དབང་གྲགས་པ་ཟེར། དེ་ནས་དེ་ཡར་ཤོག་གསུངས་ནས་ཁྱོད་ཡིན་གཅིག་མིན་གཅིག་པདྨ་ཤེལ་རི་ཡིན་ཟེར། པདྨ་ཤེལ་རི་ལ་སོང་ཟེར། དེ་ནས་ང་ལ་ཅ་ལག་ཅིག་ཡོད་དེ་ཁྱེར་འོང་རེད། དེ་ནས་བོན་གཏེར་ཚེ་དབང་གྲགས་པ་ཁོང་པདྨ་ཤེལ་རི་ལ་ཕེབས། ཉི་མ་གཅིག་བཞུགས་བསམ་གསེར་སྐྱེམས་དེ་ཚོ་གནང་གང་ཡང་མ་རེད། གང་ཡང་མ་རེད་རེད། ཡང་སང་ཉིན་སྔ་དྲོ་དེ་ལ་ཡང་སོང་གསེར་སྐྱེམས་ལ་སོགས་པ་ཆོས་སྐྱོང་འཕྲིན་བཅོལ་དེ་ཚོ་གནང་ཡོང་དུས། བྱ་རྒོད་ཡིན་ས་རེད་བོ། འདི་བྱ་ཆེན་པོ་གཅིག་གིས་ལག་པ་ལ་ཁ་དང་ལག་པ་ལ་ཚུར་འཇུས་བྱས་ནས་སིནྡྷུ་ར་ཟེར་བ་ད་ས་རྡོག་རྡོག་ཅིག་འཁྱེར་ཡོང་། དེ་ནས་མདུན་ལ་བཞག་བཞག་རེད། དེ་ཁོ་འཕུར་སོང་རེད། དེ་ནས་དེ་ས་རྡོག་རྡོག་དེ་འདྲས་རང་རྫོང་སར་མཁྱེན་བརྩེ་དབང་པོའི་སྐུ་མདུན་དུ་འདི་འདྲས་ཅིག་ང་གཞན་གང་ཡང་རྙེད་མ་སོང་། ད་འདི་འདྲས་ཅིག་འདུག་ཟེར་ཞུས་དུས་དེ་ཁ་བཀད་ཡོང་དུས། དེ་ནས་དེའི་ནང་ལ་དམ་རྫས་འདྲ་མི་འདྲ་མང་པོ་ཅིག་དང་མང་པོ་ཅིག་དེ་ནས་སྐུ་ཚབ་ཅིག་བྱུང་བ་རེད། ད་དེ་སྐུ་ཚབ་དེ། དེ་ནས་དེ་ད་དབང་གི་སྐུ་ཚབ་ཚེ་དབང་རིག་འཛིན་ཟེར། དེ་ནས་ཕྱིས་སུ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ད་ཡང་བཤད་སྲོལ་གཅིག་ལ་འཇམ་དབྱངས་མཁྱེན་བརྩེ་དབང་པོ་ཁོ་རང་དགོངས་པ་མ་རྫོགས་པའི་སྔོན་ལ་ཁོ་རང་རང་གི་སྐུ་གདུང་གསུམ་བཞེངས་པ་རེད། གདུང་རྟེན། དཔེར་ན་གདུང་རྟེན་ད་གནད་འགག་ཆེ་ཤོས་མཁྱེན་བརྩེ་དབང་པོ་གི་ཕ་གི་སྡེ་དགེ་ལྷུན་གྲུབ་སྟེང་ཟེར་བ་རེད། ད་སྡེ་དགེ་དགོན་ཆེན་དཔེ་རྩ་ཆེན་པོ་གནང་ཡོད་རེད། ཅེས་དང་མཁྱེན་བརྩེ་དབང་པོ་ཐམས་ཅད་ཀྱི། དེ་ནས་སྡེ་དགེ་ལྷུན་གྲུབ་སྟེང་ལ་ཡང་ཁོང་རང་དགོངས་པ་མ་རྫོགས་སྔོན་ལ་སྐུ་གདུང་འཛམ་གླིང་རྒྱན་གཅིག་ཟེར་མཁན་ཅིག་ཡང་བཟོས། བཟོ་ཚར་ནས་གཟུངས་འདུས་དེ་ཚོ་གི་ཕལ་ཆེར་གང་ལ་གང་འཚམ་ཕུལ་ཚར་དུས། ད་འདིའི་ནང་འདི་ལ་གཉིས་མ་གཏོགས་ལྷག་མེད་སོང་། ཡ་གཟུངས་འཇུག་ང་ཤི་ཚར་དུས་གང་ངའི་རུས་པ་ཅིག་བཞག་དགོས་རེད། དེ་ནས་ངའི་ད་ཚ་ཚ་དུང་ཚ་དེ་བཞག་དགོས་རེད། དེ་བཀའ་གནང་རེད། དེ་མཁྱེན་བརྩེ་དབང་པོ་དགོངས་པ་རྫོགས། མཁྱེན་བརྩེ་དབང་པོ་དགོངས་པ་རྫོགས་ཚར་བའི་གཞུག་གུ་དེ་ལ། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་སྡེ་དགེ་ལྷུན་གྲུབ་དེ་དཔེ་མ་སྲིད་པའི་རྩ་ཆེན་པོ་རེད། གངས་ཅན་གྱི་ལྗོངས་འདི་ལ་ཡང་དེ་ནི་ཆོས་རྒྱལ་རིམ་བྱོན་གྱི་བསྟན་པ་ཞིག་ཞུ་ས་རེད། ད་དེ་འདྲ་དང་དེ་འདྲ་ཅན་གྱི་ཞེ་དྲག་རྩ་ཆེན་པོ་རེད། དེ་ཡིན་དུས་གང་ད་ད་ལན་འཛམ་གླིང་རྒྱན་གཅིག་ནང་དུ་ལ་དེ་ནས་མཁྱེན་བརྩེ་དབང་པོའི་སྐུ་གདུང་དང་དེ་ཚོ་ཕུལ། དེ་མཉམ་དུ་ཡིན་གཅིག་མིན་གཅིག་མཁྱེན་བརྩེ་བླ་བྲང་གི་ད་ལྟའི་ནང་ནས་ད་ལྟ་སྐུ་ཚབ་ཚེ་དབང་རིག་འཛིན་དུ་ཕུལ་བ་རེད་ཟེར། དེ་ནས་འཇམ་མགོན་ཀོང་སྤྲུལ་དེ་འདྲ་བཀའ་གནང་ནས་མཁྱེན་བརྩེ་བླ་བྲང་གི་ཕར་ཕུལ་བྱས་ད་དེ་གང་ཟག་སྡེ་དགེ་དགོན་ཆེན་དང་ཡུན་རིང་པོ་བཞུགས་སོང་། དེ་ནས་ཕྱིས་སུ་ད་དུས་ཚོད་འགྱུར་བ་ཕྱིན་པ་བྱས། རིག་གནས་གསར་བརྗེ་ལ་སོགས་པའི་སྐབས་སུ་ཞེ་དྲག་གི་ཕར་ཚུར་གས་ཆག་ཆེན་པོ་བྱུང་། དེ་འདྲ་རེད་དུས་ང་རང་ཚོའི་ད་ལྟ་ད་སྐུ་ཞི་བར་གཤེགས་པ་དཔལ་བ་རིན་པོ་ཆེ། མཆོག་སྤྲུལ་དཔལ་བ་རིན་པོ་ཆེ་གིས་ད་འདི་དཔེ་གལ་ཁུར་ཞེ་པོ་ཅིག་གནང་བྱས་ནས། ད་འདི་ལོ་རྒྱུས་རིང་པོ་འདྲ་ཞིག་འདུག་དེ་ཡིན་ན་ད་བསྡུས་བསྡུས་ཅིག་ཞུས་བཞག་པ་ཡིན་ན། ཁོང་གིས་ད་ནས་འདི་འཛམ་གླིང་རྒྱན་ད་སྐུ་གདུང་འཛམ་གླིང་རྒྱན་གཅིག་འདི་ནང་ལོགས་ཡེ་ཤེས་སེམས་དཔའ་དེ་ཚོ་ད་འདི་ཡིན་གཅིག་མིན་གཅིག་ག་ཅི་ཅི་དང་དཔལ་བ་རིན་པོ་ཆེ་དཔེ་མ་སྲིད་ཀྱི་ནང་རྟེན་རྩ་ཆེན་པོ་དེ་འདྲ་ དེའི་སྐབས་སུ་བསྡུ་ཐུབ་ཡོད་རེད། ཁོང་རང་དགུང་ལོ་ཆུང་ཆུང་འདྲ་ཡིན། དེ་ཡིན་དུས་སྒང་ལ་ཁོང་ཚོས་ཞེ་དྲག་ཞེ་དྲག་དོ་སྣང་དུ་མ་བྱས་པ་ཡིན་ས་རེད། དེ་ནས་སྤྱིར་བཏང་ཅིག་ཅ་ལག་གི་དེ་འདྲའི་བདག་པོ་རྒྱག་མཁན་དང་དེ་འདྲ་བྱས་ནས་བཞག་གནང་ཡིན་ས་རེད། ད་ལས་བྱེད་པ་ཚོ། དེ་ནས་ཡིན་ནའི་ད་ཁོང་དེ་ནས་ཞར་དང་ཞོར་དུ་སྐུ་གསུང་ཐུགས་རྟེན་མང་པོ་ཚུར་སྦས་ཟེར་བ་ལ་ད་སྐུངས་སྦས། དེ་ནས་མི་ལ་རྩིས་སྤྲད་དེ་འདྲ་བྱས་ནས་ཞེ་པོ་བཏང་འདུག་ད་ལོ་མང་པོ། དེ་ནས་དེའི་སྐབས་སུ་སྐུ་གདུང་འཛམ་གླིང་རྒྱན་གཅིག་གི་ད་ལྟ་ངེས་ཤེས་ཙམ་དང་། ད་ལྟ་སྐུ་ཚབ་ཚེ་དབང་རིག་འཛིན་ཡང་རྐྱེན། དེ་ནས་དེ་ཁོ་རང་གསུང་རྒྱུ་འདུག་གསུང་བ་གསུང་བ་དང་ཁོང་ད་འདི་ལས་བཙོན་ཁང་འདྲ་བྱས་རེད་པས་དང་པོ་ཞེ་དྲག་ཡོད་ས་རེད། སྐུ་གདུང་འཛམ་གླིང་རྒྱན་གཅིག་གི་ཡེ་ཤེས་སེམས་དཔའ་ད་ལྟ་སྐུ་ཚབ་ཚེ་དབང་རིག་འཛིན་དེ་རྙེད་ཡོང་དུས་གང་ལ་མི་གཞན་དག་གིས་ཁོང་ལྟ་ན་ཁོ་སྨྱོ་ཡོད་ས་རེད་དྲན་ས་ཡོད་ས་ཅི་རེད་ཟེར་བཀག་ཚར། མགོ་ཐག་ཆོད་ནས་དཔེ་སྒྲ་གྲགས་དེའི་ནང་དུ་ཡར་མཆོང་མར་མཆོང་ངུ་དེ་འདྲས་བྱས་པ་ཡིན། དེ་འདྲའི་བཀའ་གནང་གི་ཡོད། དེ་ནས་དེ་གང་ཟེར་ཁོང་གི་ཕྱག་ལ་ད་མི་རིགས་པའི་ཕྱག་རེད། དེ་ནས་ཕྱིས་སུ་ང་དང་མཉམ་དུ་མཇལ་འཕྲད་བྱུང་དུས་ང་ལ་ད་ང་ལ་སྤྱིར་བཏང་སྐུ་གསུང་ཐུགས་རྟེན་མང་པོ་གནང་སོང་། སྐུ་གོང་མ་དང་དེ་མང་པོ་གནང་། སྤྱིར་བཏང་སྡེ་དགེ་བློན་ཆེན་གནང་ཡང་སྐུ་གསུང་ཐུགས་རྟེན་ཕལ་ཆེ་བ་སྡེ་དགེ་བློན་ཆེན་ཕུལ་བ་རེད། ཁོང་གིས་ཡང་རྩིས་སྤྲད་ད་ལྟ་ཡོད་ཀྱི་ཡོད་རེད། དེ་ནས་ང་ལ་ཡང་སྐུ་གོང་མའི་གི་སྐུ་གསུང་ཐུགས་རྟེན་དེ་འདྲ་མང་པོ་གནང་སོང་། དེ་དུས་ནས་དེ་ནས་སྐུ་ཚབ་ཚེ་དབང་རིག་འཛིན་དང་རིག་འཛིན་གྱི་ཡིན་གཅིག་མིན་གཅིག་ད་ང་ཚོར་འཁྱེར་དགོས་རེད། དེ་བདག་པོ་ཁྱེད་རང་རེད། དེ་ནས་ཁྱེད་རང་འཁྱེར་དགོས་རེད་དེ་འདྲ་བཀའ་གནང་སོང་། ཡིན་ན་ཡང་ངས་ད་འདི་གང་ཟག་བོད་ཁམས་སྤྱི་དང་དེ་ནས་སྤྱི་དང་འཛམ་བུ་གླིང་གི་ད་གང་ཟག་སྤྱི་ཐད་དེ་ནས་མཆོག་སྤྲུལ་རིན་པོ་ཆེ་ཁོང་རང་གི་ག་རེ་ཟེར་བ་རེད། ད་སྐུ་ཚེ་དང་ཐུགས་རྗེ་འཕྲིན་ལས་དང་དེ་ཚོ་གི་ཆེད་དུ་ཡིན་གཅིག་མིན་གཅིག་ཁོང་ཚོས་རང་གི་སྐུ་མདུན་ལ་གནས་སྐབས་བཞག་བཞག་ན་དེ་ཡག་ཆེ་ས་རེད་ཞུས་ནས་དེ་ཁོང་ཚོའི་སྐུ་མདུན་ལ་ཡུན་རིང་པོ་བཞག་གནང་རེད། ཡིན་ན་ཡང་ང་ག་དུས་འགྲོ་ནས་ད་འདི་ཡིན་གཅིག་མིན་གཅིག་ཁྱེད་ཀྱི་ལག་པར་བཞག་དགོས། ད་ཁྱེད་ཀྱི་ཕྱག་ལ་ཡིན་གཅིག་མིན་གཅིག་ཕོག་དགོས་རེད་ཟེར་དེ་འདྲ་གསུང་གི་ཡོད། དེ་ནས་ད་ཕྱིས་སུ་སྙུང་འདི་འདྲ་བྱེད་དུས་གང་ན་ཞབས་ཕྱི་ཚོར་གསུང་དགོས་ཟེར་ཨེ་འདི། སྐུ་འདྲ་འདི་ཡང་སྲིད་རིན་པོ་ཆེ་ཕྱག་ལ་བཞག་དགོས་རེད་གོ། འདི་ཡང་སྲིད་རིན་པོ་ཆེ་སྐུ་མདུན་ལ་སླེབས་མ་ཐུབ་ན་ང་འདྲེ་རེད། ང་འདྲེ་རེད། དེ་ཁྱེད་ཚོ་གང་ཟག་རྗེས་སུ་དྲན་ནས་ཡང་གིས་དེ་འདྲ་བཀའ་གནང་རེད། ད་དེ་སྐུ་ཚབ་ཚེ་དབང་རིག་འཛིན་ཡིན་ཟེར་ཡིན་རྒྱུ། ད་ཁོང་ནི་སྐུ་ཚབ་རེད། ད་སྐུ་ཚབ་མང་པོ་ནང་ནས་སྐུ་ཚབ་སྙིང་རྗེ་ཤོས་འདི་ཡོད། ང་རྗེ་ས་རེད།